ཡ་ཇུ་ལེ་ཚང་མ་ལ། Welcome back. ཇོན་པ་ལེགས། སྭ་ག་ཏམ། ན་ལེ། དེ་ནས་དེ་རིང་ཡང་སིག་ནལ་བ་ཙིག་རྒྱ་ལ་མི་རུག་ཅི་སོང་ཅི་ཤེས། གཞུང་གཞུང་མ་ཙིག་ཙིག་ཨི་ཀ་ནས་པོར་ཀོ་ནེག་ཤན་ཙི་ཙི་བིང་འདུག་ཉེ་རང་ངོ་ན་ཀ་ཟུག་བྱ་ལ་ཅི་ཤེས་ཡ་ལེ། སོང་པ་སང་དེ་ཟུག་ཞིག་འདུག་དེ་ནས་དེ་རིང་ཆོས་པོ་ཁྱེར་ཏེ་ན་ཨའོ་ཅུན་ཅི་ལོ། སྒྲོལ་མ། སྒྲོལ་མ་ཉིས་བསགས་ཤིག་སིལ་ཡིན་ཁྲིམས་མི་ར། སྒྲོལ་མ་ཉིས་བསགས་ཤིག་སིལ་ཡིན། ག་ནི་ལམ་ནས་ཡོང་མཁན་མང་པོ་ཡོད་དེ་ནོག་ཡ་ལེ། ང་ད་ལ་དྭགས་པའི་ཡུལ་པ་ཚང་མ་ཡོང་རོགས། ང་ལེགས་ཚོར་ལེ་དཀོན་མཆོག་འདི་ཚག་དེ་ཟུག་ལྡི་ལི། དག་ས་ནོ་ནོ་ཐར་ཏོ་དེ། ལྡི་ལི་ཟུག་བཏང་འདུག་པ་ཅི་ལོ། Ladakh Student Welfare Society ཡིན་པ་དེ་ཟུག་ཤིག་ལྡི་ལི་ལ་དྭགས་སུ་དེ་ནས་ཟུག་སློབ་ཕྲུག་ཚོགས་པ་གུན་ནས་ཨིན་སི་ཊ་གྷ་རམ་མེ་ག་བཏང་འདུག་པ་ལེ། བྷ་སི་ནས་ཡོང་མཁན་གུན་ནས་བི་ཌི་ཡོ་བཏང་འདུག་པ་ལེ། ང་ལེགས་ཚོར་ལེ་དཀོན་མཆོག་སྐད་ཅིག་འདུག་ལེ། ཆུ་བོ་ཏོལ་ཆེན་མོ་ཆེན་མོ་བོར་ཏེ་འདུག་ལེ། དེ་ནས་ཟ་རྒྱུ་འཐུང་རྒྱུ་ཡོད་ཏེ་འདུག་ལེ། མལ་ས་ཚང་མ་པེག་ཅོས་སེ་འདུག་ལེ། ཚང་མ་ལ་བདེ་མོ་ཅོས་སེ། དེ་ནས་དེ་ཀ་དགེ་སློང་ཁ་ཤས་འདུག་ལེ། དེ་ནས་དེ་ཀ་ང་དང་ཨ་ཞང་ལེ་ཨ་ནེ་ལེ་ཁ་ཤས་འདུག་ལེ། དེ་ནས་བྷ་སི་ནང་ཁོ་འདུག་སྟེ་ད་སོ་ཤལ་ཌིས་ཊེན་སིང་ཅོ་ཅོས་སེ་ནོག་ལེ། ཙེག་ཙེག་གེ་བོར་ཁན་ཅོས་སེ་འདུག་ལེ། དེ་ནས་བྷ་སི་ནང་ཡོང་འདུག་ཡོང་ཨ་ཅེ་ན་དེ་ནས་ཚང་མ་ཀི་ཀི་སོ་སོ་ལར་རྒྱལ་ལ་ཟེར་ང་ཀི་ཅི་སོ་དེ་མ་ལེ། དཀོན་མཆོག་ཡི་ག་ནས་ཅིག་ལྡི་ལི་ཆ་ངེ་ན་ལྡི་ལི་སོང་སེ་ལོག་སོང་ཅེ་རག་ལེ། ཁོ་མཉམ་པོ་མིག་ན་ཡ་ལེ། དེ་སྐྱིད་པོ་ཚོར་བ། དེ་ནས་དེ་ཞག་སི་ཊུ་ཌེན་ཊ་གུན་ན་ལམ་ནས་ཡོང་ས་ནས་སི་ཊུ་ཌེན་ཊ་གུན་ད་མ་སྐྱིད་པོ་ཅོས་སེ་ང་པ་ཏེ་གླུ་བཏང་སེ་ཡོད་ཀྱག་རྩེས་བཏང་སེ་ཡོད་ཀྱག་བླ་མ་མེ་གི་བཟོས་སེ་ཀྱག་ལེ། གཟུགས་ཆེན་པོ་མེ་གི་སྐམ་པོ་བཟོས་སེ་ཀྱག་ལེ། ཝའི་ཝའི་བཟོས་སེ་ཀྱག་ལེ། ཅིབ་བཟོས་སེ་ཀྱག་ལེ། ཨོ་ཡ་ད་ཕྱི་མི་གུན་ད་ཙེ་ཡང་ཅིག་པ་པ་ཁོ་ལག་ཚོ་རེ་བཟོས་སེ་ཡོད་འགྲོ་ཡིན་ན་ང་མ་ལྡེ་མོ་ཚོར་ལེ། དེ་འདི་ག་རང་ཡུལ་པ་གུན་མཉམ་པོ་འདུག་ཅེས། མ་སྐྱིད་པོ་ཚོར་རག་ཡ་ལེ། ལ་དྭགས་པ་ཟེར་ར་ཅི་ན་ཅིག་ཡང་རང་བཞིན་ནི་ཅིག་ཡང་བརྩེ་བ་ཅིག་ཨ་ལག་ཚོ་ཞིག་ཡོང་རག་ཅིན་ཅི་ཤེས་ལེ། ཡིན་ཅི་ད་ཅི་ཅིན་ང་རང་དག་ས་ད་འོ་སྐུ་གོང་མ་ཞུ་ན་ད་ངའི་གཟུགས་ངན་མ་ཚོགས་མ་ན་བལ་ག་རིན་པོ་ཆེ་སྐྱེ་བ་བདུན་པ་སྐུ་ཕྲེང་བདུན་པ་ཞུ་ནོག་པ། དེ་ནས་དེ་རིང་ཚག་པ་ད་ང་བརྒྱད་པ་ཚོགས་ཤིག་ཡིན་ནོག་བདུན་ཚང་མ་བོད་ལ་འཁྲུངས་སེ་རག་ཡ་ལེ། བོད་ཁམས་ཕྱོགས་ཀ་འཁྲུངས་སེ་རག་རྫི་སྒར་དགོན་པ་ཡིན་ནོག་རྫི་སྒར་རིན་པོ་ཆེ་དགོན་པ་འཁྲུངས་སེ་ནོག་དེ་ནས་དགོན་པ་ཞབས་ཕྱི་ཞུས་སེ་ནོག་ལེ། ད་སྐྱེ་བ་བརྒྱད་པ་ཚོ་སྐུ་ཕྲེང་བརྒྱད་པ་ཞུ་ན་ད་སྐྱེ་བ་བརྒྱད་པ་ཞུ་ན་ང་རང་ཚོ་ཤེས་ནོག་དེ་ནས་རྩ་བའི་བླ་མ་དགེ་སློང་འབྲུག་པ་རིན་པོ་ཆེ་ཟེར་ད་སྤྲུལ་སྐུ་ཞིག་ཡིན་ཟེར་ཏེ་ངོས་འཛིན་མཛད་དེ་ནོག་པ་ལེ། དེ་ནས་ང་སྐྱེ་བ་ནས་ཅིས་པ་ལ་དྭགས་སར་སྐྱེ་བ་ནས་དེ་ནོག་ཡིན་ན་ཅི་དེ་ཅན། རྒྱ་ཤོག་དང་པོ་ལེ། ལྕོག་ལམ་སར་རྒྱ་ཤོག་དང་པོ། དང་ར་ཚོགས་ཤིག་ན་ཁང་པ་ཆུང་ཅིག་ན་སྐྱེ་བ་ནས་དེ་ནོག་ལེ། སོང་པ་སང་། ངས་བསམ་མ་རག་པ་ལ་དྭགས་སུ་ཅི་སྐྱེ་བ་ནས་དེ་ནས་བསམ་མ་རག་པར་པ་རེ་མ་ན། བོད་ལ་ཅིག་སྐྱེ་བ་ཅི་ཕེབས་མ་ནས་ཀྱང་བསམ་མ་དེ་ངས་ལྟོས་བསམ་མ་རག་ལེ། བོད་ལ་ལྟོས་ཟ་ནས། ངའི་སྐུ་གོང་མ་བའང་རྒྱ་མི་སེ་ས་དེ་ནོག་ཟེར་རུག་པ་ཡ་ལེ། རྒྱ་མི་ཡོང་ཟ་ནས་དེ་ནས་རྒྱ་མི་གུན་ནས་ས་རྒྱག་ཟེར་རུག་པ་དེ་ཟ་ནས་བླ་མ་གྲྭ་བ་མང་པོ་ས་རྒྱག་པ་ལེ། དེ་ཟ་ནས་དེ་ནས་ང་ཞིག་དགོན་པའི་རྫི་སྒར་རིན་པོ་ཆེ་སྐུ་ཕྲེང་སྔོན་མ། སྐུ་ཕྲེང་བརྒྱད་པ་རྫི་སྒར་ལྷ་མཆོག་རྡོ་རྗེ་ཡང་རྒྱ་མི་ས་དེ་ནོག་ངའང་རྒྱ་མི་ས་རྒྱག་ཟེར་རུག་དེ་ནས་ཡང་བླ་མ་ཁ་ཤས་ཁ་ཤས་རྒྱ་གར་ཤོར་ཏེ་ཡོང་ཉན་དེ་ནོག་ལེ། ང་ཞ་དེ་ཟ་ནས་ད་དགོན་པ་འདུག་སྟངས་པ་སང་རྒྱ་མི་ས་རྒྱག་ཞུ་རུག་པ་ཡ། དེ་ངས་ལྟོས་བསམ་མ་རག་པ་ད་ཅིག་ཤི་ཀི་མལ་ཚོགས་ཤིག་ག་ཅིག་ནུབ་ཕྱོགས་ག་ལྟས་ཏེ་ཧ་ལེ། ཨོ་ལ་དྭགས་ཟེར་ག་ནས་དེ་ནས་བླ་མ་སྟག་ཚང་ཨོ་ཕེབས་ཁ་ནས་ཡུལ་ཅིག་ཀ་ཀ་དེ་ནས་མ་ནས་ཁོ་རང་ཨོ་ཨི་ཟུག་བོད་ཙོགས་ཤིག་ཡུལ་ཅིག་ཡུལ་ལག་མོ་ཞིག་མི་དད་པ་ཅན་དེ་ཟུག་ཤིག་ཡུལ་ཅིག་ཡོད་ཏིག་འདུག་ང་ཚོར་བསམ་སེ་ང་པར་པར་བསམ་མ་རག་ཧ་ལེ། དེ་ཡུལ་ལ་སྐྱེ་བ་ནན་ཞིག་བསམ་སེ་ངས་ཅིག་སྨོན་ལམ་ཅིག་བཏབ་སེ་མེད་ད་ཧེ་བསམ་མ་རག་ཅེས་ཞུ་ན། ཨི་ཙམ་ཞིག་ཨའོ་ཡོང་རག་པ་ལེ། ལ་དྭགས་པ་ཟེར་ར་ཅི་ན་མ་ནས་ཁོ་རང་ཅིག་འཇན་དང་ཉུ་འགྲོ་ཅི་ཞིག་ཨ་ལེ། མ་ན། དེ་སེམས་ནས་ཟུག་ཞིག་བརྩེ་བ་ཡོང་རག་པ་ཡ་ལེ། དེ་ཕེ་ཞུས་པ། དེ་ནས་དང་བི་ཌི་ཡོ་མ་ལྡེ་མོ་ཚོར་ང་། ལྡི་ལི། སི་ཊུ་ཌེན་ཊ་གུན་ནས་བཏང་སེ་འདུག་པ་ལེ། ལམ་ནས་ཁྱོང་འདུག་ཡ་ལེ། མ་ནས་ཁོ་རང་ཀི་ཀི་སོ་སོ་བཏང་ཡིན་ཅི་ན། དེ་ག་ང་དང་དེ་ནས། བུད་བི་ཧ་རི་ཕི་ལོག་པའི་ཀ་ཅ་ལག་བ་ལག་བླུགས་འདུག་པིན། ནག་ཤ་བག་ཤ་འདུག་པ། དེ་ནས་དེ་ལམ་ནས་སྐྱོད་མཁན། སློབ་ཕྲུག་ཡིན་འགྲོ། ནད་པ་ཡིན་འགྲོ། ན་སྐོར་ར་ཆ་མཁན་ཡིན་འགྲོ། སྐྱིད་པོ་ཅོ་ཆ་མཁན་ཡིན་འགྲོ། སུ་ཞིག་ཡོད་ན་ཡ་ལེ། ཚང་མ་དེ་ནས་ལོག་སེ་ཕེབས་ཟ་ནས་བླ་མ་འོ་བརྒྱལ་མི་ཡོང་ཅེས། མ་ན། བླ་མ་འོ་བརྒྱལ་མི་ཡོང་ཅེས། དེ་ནས་ཚང་མ་ལ་ཅིག་ཅི་དེ་ཅན་ཁོ་རང་། ཨོ་སྐྱིད་པོ་མཉམ་པོ་བར་ཆད་མེད་པ་དེ་ནས། ལོག་སེ་སླེབས་ཅེས་ཟེར་བའི་དེ་རིང་ཡང་ཅིག་སྒྲོལ་མ་ཉིས་བསགས་ཤིག་ཅིག་བསགས་ན་བསམ་པ་ཡ། དེ་ནས་དེ་མཉམ་པོ་ཡང་། དུས་ཡོད་ན་ནི་བར་དོའི་གསོལ་འདེབས་ནང་ངོ་མཚར་སངས་རྒྱས་སི་ལིང་དུས་མང་པོ་མེད་ན་ནི། ཅི་ལོ་ཨི་ཟུག་པོ་ལེ། ངོ་མཚར་སངས་རྒྱས་སི་ལིང་ཁྲིག་མི་ར། ཡ་ཇུ། ད་དེ་རིང་ཆ་གོ་ཤི་སོག་ཤི་མེ་རག་ལེ། དེ་རིང་ནམ་བར་1་འགྲིག་དེ་ར། དེ་རང་འུར་སྐྱོད་ན་སྐྱོད་ཐ་ལེ། དེ་རིང་ཆུ་ཚིག་ཉོ་འདུག་ཆུ་ཅི་འཐུང་ལེ། ཆུ་ད་རེ་དེ་རིང་ལེགས་འདྲེ་ནོག་པ་ཨེག་སར་སའིཛ་ཅོ་མཁན་རྐང་པ། དེ་ཟ་ནི་ཆུ་པོ་ར་རང་བཞིན་ནས་བིང་ཆ་ནོག་ལེ། མ་ནག་ཞ་ནོག་ཅན། ཉེ་རང་ངོ་ནས་གལ་ཏེ་སི་ནང་ནས། གཞོན་ནུ་ཁ་ཤིག་ཅི་དེ་ཅན་ཝོརྐ་ཨའུཊ་ཨེག་སར་སའིཛ་ཅོ་མཁན་བོ་ཌི་བིལ་ཌིང་ཅོ་མཁན་ཡོད་ན་ངའི་ཨེཌ་ཝའིས་ཡིན་པ་ལེ། སོང་། ལེག་ཌེ་མ་ནས་སི་ཀིབ་ཅོ་དགོས་ས་མ་ནོག་ལེ། Never skip leg day. རྐང་པ་ཧྲན་ཏུ་དགོས་ས་ནོག་ལེ། ང་དང་ཁ་ཤས་ཀྱིས་ཨེག་སར་སའིཛ་བཅོས་ཟེར་ན་ཁ་དོག་གཅིག་པོ་བཅོ་ནོག་པོ་ལེ། ལག་པ་གཅིག་པོ་བཅོ་ནོག་ཅེས་གཅིག་པོ་ད་སྟན་ཅེས་སི་པེ་བཅོས་ཏེ་ནོག་པོ་ལེ། དེ་ནི་ཅ་མོ་ཟུག་ཟུག་བྱས་ནས་ཅ་མོ། ཅ་མོ་ཟུག་ཟུག་ཅ་མོ་ངར་ཀ་ཟུག་འདུག་ལེ། ཅ་མོ་གི་གཟུགས་པོ་རོམ་པོ་ལེ། གཤོག་པ་རྒྱང་ཤན་རྐང་པ་ཟེར་ན་ཨི་ཙམ་རིག་ལེ། དེ་བ་ནོར་ཏེ་ནོག་ལེ། རྐང་པ་ཧྲན་ཏེ་དགོས་ས་ནོག་ལེ། རྐང་པ་ཧྲན་ཏེ་དགོས་ས་ནོག So if you work out, work out བཅོ་མཁན་ཨེག་སར་སའིཛ་བཅོ་མཁན་ཀུན་ never skip leg day. Leg day མ་ནི་སི་ཀིབ་བཅོ་མ་ནོག་ལེ། རྐང་པ་ཧྲན་ཏེ་དགོས་ས་ནོག་ལེ། རྐང་པའི་ཀ་འགྲུལ་དགོས་ས་མ་ན། ཅ་མོ་ཟུག་ཟུག་འུར་ཏེ་ཤ་མེན། ཡ་ད་གོ་མ་ང་དང་མ་ནམ་ཞིག་སྐོར་སི་ལིན། ཁྲིག་མི་ར། དེ་ནས་ཚང་མས་ཇུ་ཇུ་མ་ནམ་ཞིག་སྐོར་ཕིང་ང་ཟད། ཡོ་པེཇ་ནམ་བར་26། དེ་ནས་ད་རིང་ངས་ཨིན་སི་ཊ་གྷ་རམ་མི་ཀ་ངས་པོ་སི་ཊི་བྲིས་ཏེ་ངས་ཞུས་པིན་ཡ། ཉེ་རང་ཚང་མ་ཇུ་ཇུ་ཡི་ཆོས་ཚང་མ་གྲ་སྒྲིག་བཅོས་སེ་བོར། རེ་ཌི་བཅོས་སེ་བོར་ཞུས་པིན། དེ་ཡང་ཚང་མས་གྲ་སྒྲིག་བཅོས་སེ་བོར་ཏེ་ཡོད་འགྲོ། ད་དང་དེ་རེད། འདི་ཆ་ནས་ང་ད་མང་པོ་སིལ་པ་སང་ཚང་མ་ཐུགས་རྒྱུས་ཟིན་ནོག་པ་ལ། ཡ་ཇུ། དེ་ནས་དུས་རྒྱུན་ནང་བཞིན་ལ་གོ་མ་ཅི་དེ་ཅན་ཨ་ཟུག་ལེ་ཅི་དེ་ཅན་མ་ནམ་ཞིག་སྐོར་ refuge prayer དེ་ག་ནས་སི་ཊར་ཊི་བཅོ་ནས། དེ་ནས་ངས་དུས་རྒྱུན་ཞུ་མཁན་ནང་བཞིན་ལ་གོ་མ་ཅབ་ཁ་ཏང་ཡང་སི་ཊར་ཊི་མ་བཅོ་གོ་མ་ལག་པ་དེ་ཟུག་ལག་པའི་ནང་ཁོ་ནོར་བུ་ཞིག་ཁུར་ཏེ་ཡོད་བསམ་སེ། རྒྱབ་ནས་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྲས་དོ། དེ་ཙོགས་སེ་ལག་པའི་ནང་ཁོ་ནོར་བུ་ཞིག་ཁུར་ཏེ་ཡོད་བསམ། ཐལ་མོ་སྦྱོར་ཟེར་ར་ཆ་ནས་ཨི་ཡོ་ཐལ་མོ་གཉིས་ཀ་སྦྱར་ཏེ་སོང་ལེ། ཨི་ཟུག་བཅོས་སེ་ནོར་བུ་ཞིག་ཁུར་ཏེ་ཡོད་བསམ་སེ། ལག་པ་ཙེ་སྒུར་བུར་ཙོགས་ཤིག་བཅོས་ཏེ་སོང་ལེ། དེ་ནས་སེམས་མི་ནང་ཁོ་ག་སོ་སོ་ལའང་རྩ་བའི་བླ་མ་ཙོགས་ཤིག་གོ་མ་ཟ་སུ། རྩ་བའི་བླ་མ་སུ་བ་རྩི་ཡ་ཟ་དང་རྩ་བའི་བླ་མ་གོ་མ་ཟ། དེ་གོ་ན་དད་པ་བཅོ་ཟ་ཧ་ལེ། དེ་ནས་སེམས་ཅན་སྡུག་བསྔལ་ཅན་ནས་སེམས་ཅན་གོ་ན་སྙིང་རྗེ་གོ་མ་ཟ་ཧ་ལེ། ཡར་དཀོན་མཆོག་གསུམ་ནང་རྩ་བའི་བླ་མ་ཀུན་ལ་དད་པ། ཧ་ལེ། དེ་ནས་གཡོག་སེམས་ཅན་ཀུན་ལ་བྱམས་སྙིང་རྗེ། དེ་གོ་མ་ཟ། དེ་ནས་ང་དང་དེ་ཟུག་བྱང་ཆུབ་པའི་སེམས་ཤིག་བཟུང་སྟེ་སེམས་ཅན་ཚང་མའི་ཕན་ང་དང་དེ་ནས་ཡུལ་ཆོས་སྤྱོད་ཅེས་ཤིག་ཡིན་བསམ་སེ། དེ་ནས་མཉམ་པོ་མཉམ་པོ་དེ་ནས་དམིགས་བསལ་བཅོས་ཏེ་ལ་དྭགས་པ་ལམ་ནས་ཡོང་མཁན། འོ་དེ་ཀུན་ནང་དེ་ནས་ཀོ་རོ་ན་བྷ་རེ་སི་བཞག་མཁན་ཀོ་རོ་ན་བྷ་རེ་སི་བཞག་སྟེ་གྲོངས་མཁན། དེ་མན་པའང་ཡང་དུས་རྒྱུན་སེམས་ཅན་ཙམ་ཞིག་གྲོངས་ས་ནོག་ཤི་ཡ་ནོག་ང་དང་ལ་དྭགས་སི་ཡུལ་མི་ཡིན་འགྲོ་གཉེན་གྲོགས་པོ་ཡིན་འགྲོ་དེ་ཚང་མའི་ཕན་ཡིན་བསམ་སེ་དེ་དེ་རིང་ཆོས་པོ་དེ་ཟུག་ཞིག་ཡིན་བསམ་སེ་བསམ་མ་ཟ་དེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ཡ་ཇུ། གུ་རུ་རིན་པོ་ཆེ་ཚིག་བདུན་གསོལ་འདེབས་པོ་ཕིང་ང་ཟེར། ཚིག་བདུན་གསོལ་འདེབས་ཟེར་ན་དེ་ན་ནོག་ཅི་ལོ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ་ཟེར་མཁན་ཅིག་མེད་ད་རེད། དེ་བོ་ཅིག་ཕིང་ང་ཟེར། ང་དང་གུ་རུ་རིན་པོ་ཆེ་བྱིན་རླབས་ཞུ་ཡིན། ཡང་ཇུ་ཚིག་བདུན་གསོལ་འདེབས། པེཇ་ནམ་བར་མི་རུག་ལེ། པེཇ་ནམ་བར་མི་རུག་ཡང་དྲིན་མ་བཞུགས། པེཇ་ནམ་བར་ཅི་ནོག་ཟེར་ཏེ། ཨི་དག་ས་ཆོས་ཀུན་ཡ་ཉེ་རང་ཀུན་ན་དུས་ཡོད་དེ་ནོག་པ། ད་དུས་ཡོད་ཟེར་ནི་ཟེར་ན་མི་འགྲིག་རག་པ་ལེ། དུས་ཡོད་དེ་ནོག་ཡ། དུས་ཡོད་དེ་ནོག་དེ་མལ་ཚེ་ག་བ་ལང་མུ་ཚོ་ལ་དགེ་ལེན་མ་འདུག་ག་ཧ་ལེ། སྤེ་ར་སྟོང་སྤེར་མང་པོ་བཏང་མ་འདུག་ག་མོ་བཱའིལ་ནང་ཁོ་དེ་ནེཊ་ཕི་ལིག་སི་མ་མང་པོ་ཞིག་བསྟེན་མ་འདུག་ག་གེམ་མང་པོ་ཞིག་བསྟེན་མ་འདུག་ག་ཆོས་པ་ཚིག་མེ་མོ་རའིཛ་བཅོ་དགོས་ས་ནོག་ལེ། སྦྱང་དགོས་ས་ནོག་ཨེ། ཨི་དག་ས་མ་ནམ་བཞི་སྐོར་ཟེར་ར་ཙོགས་ལ། ཚིག་བདུན་གསོལ་འདེབས་ཟེར་ར་ཙོགས་ལ། དེ་ཚང་མ་སྦྱང་དགོས་ས་ནོག་ཧ་ལེ། དེ་བོ་སྦྱང་ཟེར་ནང་དེ་ནི་སྟིང་མ་ང་དང་མ་ནེ་མ་ནེ་ཅི་གཏོང་ཚོགས་ཟ་ནི་ཡིན་འགྲོ། ཆོས་ཆོས་ཟ་ནི་དེ་ནི་ཉེ་རང་ཀུན་ནི་ཨེག་དམ་སིལ་ཉན་ན་ནོག་སིལ་ཤེས་ས་ནོག་ཡ། ཨི་ཞལ་འདོན་ཆོག་དེ་བོ་ཨ་ཀ་པོར་འདུག་པོ་ང་ནོར་སོང་ཧ་ལེ། རིང་སེ་ཨ། ཆོག་དེ་བའང་དེ་ན་དག་ས་ཚིག་བདུན་ཨིའུ་ཀ་ར་ང་པ་ཏ་མེད། ཚིག་བདུན་གསོལ་འདེབས་ད་ངའི་རྩ་ལས་མི་འདུག་ཡིན་ན་གུ་རུ་རིན་པོ་ཆེ་ད་ཡིན་ན་ཡོད་དེ་ཡོད་ཀྱག་ཡ། ཡ། གུ་རུ་རིན་པོ་ཆེ་ཚིག་བདུན་གསོལ་འདེབས། ཡང་ཞུ་གོ་མ་གུ་རུ་རིན་པོ་ཆེ་གཅིག་གོ་མ་ཟད། བི་ཞུ་ལའི་ཟེ་ཤན་མ་ཁག་ཆེན་མོ་ནོག་ལེ། སྒོམ་ཅེས་པོ། ཧ་གོ། སྒོམ་ཅེས་མ་ཁག་ཆེན་མོ་ནོག་ཐང་ཀ་དེ་བེད་སྤྱོད་སྟེ་ནོག་པ་ལེ། ཐང་ཀ་ཟེར་ཁན་ཅི་བེད་སྤྱོད་སྟེ་ནོག་ལེ། ཌེ་ཀོ་རེ་ཤན་པེ་མ་ནོག་ལེ། བི་ཞུ་ལའི་ཟེ་ཤན་ནི་པེ་ཡ། ང་དང་ཐང་ཀ་ཟེར་ཁན་པོ། ཐང་ཀ་མེན་པར་པོས་པོ་བི་ཞུ་ལའི་ཟེ་ཤན་ཨེ་ཌི་ནོག་པ་ལེ། ང་དང་ཅི་སྒོམ་ཅེས་ཟེར་བའི་སྦྱང་ཅེས་ཟེར་བའི་འཕགས་པ་སྤྱན་རས་གཟིགས་ཟེར་ན་ཨི་ཟུག་ཞིག་ཡོད་ཏིག་འདུག་བསམ་སེ་ང་དང་ཧ་ལེ། སྤེ་ཆ་ན་བྲིས་སེ་ཡོད་ཀྱག་ལག་པ་གཡས་པའི་ནང་ཁོ་ཕྲེང་བ་ཁུར་ཏེ། གཡོན་མའི་ནང་ཁོ་མེ་ཏོག་ཁུར་ཏེ། ཕ་ལང་ཅིག་ནོར་བུ་ཁུར་ཏེ་ཡོད་ཀྱག་ཧ་ལེ། ཨི་ག་རི་དྭགས་སེ་པགས་པ་ཅན་ཅིག་ཡོང་ཅི་མ་ན་རིགས་ལྔ་བསྣམས་ཁན་ཅིག་ཡོད་ཀྱག་ད་ང་དང་ཡོད་ཀྱག་ཡོད་ཀྱག་ཟེར་སེ་ང་དང་བི་ཞུ་ལའི་ཛི་ཅོ་ཅེས་སྒོམ་ཅེས་དཀགས་པོ་ཆ་ནོག་པ་ལེ། དེ་བས་དེ་ནི་མཁས་པ་ཀུན་ནི་སྤེ་ཆའི་ནང་ཁོ་ཡོད་ཀ་ནང་བཞིན་ལ་བྲིས་ཏེ་ནོག་ཡ་ལེ། ཧ་གོ། ཨར་ཊིསི་ཊི་ཨིམ་པི་རེ་ཤན་ཅིག་ཡིན་ནོག་པ། སོང་པ་སང་ཨི་གུ་རུ་རིན་པོ་ཆེ་ཉེ་རང་ཀུན་ལ་སྒོམ་ཤེས་སེ་མེད་ན། མོ་བཱའིལ་ལི་ཀ་ཕི་ཡང་ལེ། གུ་རུ་པདྨ་སམ་བྷ་ཝ་བྲིས་ཟེར་དང་། དེ་ནི་གུ་གལ་ཨི་མེ་ཇེས་མང་པོ་ཡོད་དེ་ནོག་དེ་ནི་གུ་རུ་རིན་པོ་ཆེ་མཇལ་དགོས་ས་ནོག་ལེ། ཟུག་བཅོས་ཏེ་ཐང་ཀ་ནི་ཐང་ཀ་མཇལ་དགོས་ས་ནོག་ལེ། ཅེ་མཇལ་དེ་ན་ལྟ་ཟེར་ན་མིག་བཙུམ་དགོས་ས་ནོག་དེ་ནི་སེམས་མེད་ན་ཅབ་ཤར་ཆེན། ཡང་ཙེ་མཇལ་ལ་ཟེར་སང་ཐང་ཀ་མཇལ་ཐང་ཀ་མཇལ་འཕགས་པ་སྤྱན་རས་གཟིགས་མཇལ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 ་ལྟ་ཟེར་འདུག་ཡང་མིག་པོ་ཙེ་བཙུམ་མང་ལེ། ཡང་ཅབ་མཐོང་ཆེན། དེ་ན་སོ་སོ་སྒྲོལ་མ། དེ་ནི་ཐོ་རེ་ཞིག་ང་དང་ཆོས་ཆོས་ཟེར་ནས་འོ་ད་འཕགས་པ་སྤྱན་རས་གཟིགས་སྒོམ་ཟེར་ར་ཅི་ན། ཀ་འོ། ག་ཟུག་ཞིག་གོ། འཕགས་པ་སྤྱན་རས་གཟིགས་ཀ་འོ་ནོག་དཀར་པོ་འོ་ནོག་གི་སེར་པོ་འོ་ནོག་ཧ་ལེ། གྲི་ཁུར་ཁན་པོ་ནོག་གི་ནོར་བུ་ཁུར་ཁན་པོ་ནོག་སྒྲོལ་མ་སྒོམ་ཟེར་ར་ཅི་ནོག་སྒྲོལ་མ་ཀ་འོ་ནོག་ད། སྒྲོལ་མ་ན་མ་མཐོང་ཆེན། སྒྲོལ་མ་ཀ་འོ་མོ་ཤེས། ཧ་ལེ། དྲིན་མ་འདུག་བ་མ་ན། གུ་རུ་རིན་པོ་ཆེ་སྒོམ་མ་ཟེར་ཏེ། ཡ་ཞུ་གུ་རུ་རིན་པོ་ཆེ་ཚིག་བདུན་གསོལ་འདེབས། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཡི། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཡི། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ ལྗང་། མཚན་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཡ་དེ་ནས་དེ་ཟེར་ནས་སྒྲོལ་མ་ཉི་ཤུ་རྩ་བཞི་ཕིང་ང་ཟ་རྒྱུ། ཨིན་སི་ཊ་གྷ་རམ་མི་ཀ་ངས་ཀའོ་བཏང་། དེ་ཀ་པེཇ་ནམ་བར་ཨིན་རྒྱུ། 51། 51། འགྲིག་མི་ར། དེ་ནས་ཞལ་འདོན་ཆོག་དེ་མིན་ན་ཀོ་211། དེ་ང་ཡི་དུས་རག་གཞན་མ་ཀུན་ཤེས་ཆེ་རག་སྒྲོལ་མ་ང་ཡི་དུས་རག་ལེ། 211། 211། ད་211་ཟེར་པ་སང་212་པེ་ག་གཟིགས་ས་པོ་ཏ་ལ་ནི་ཆོ་ནི་ང་དང་སིལ་ཆེ་མ་ནོག་ཡ། 212། 212། 212་པོ་གཟིགས་སེ། ཆོག་དེབ་སུ་མེད་ན། ཆོག་དེབ་རྙིང་པའི་ནང་ཀ་ཀ་པ་ཐ་མེད། ཆོག་དེབ་སུ་མེད་ན་ཀོ་212། 212། ཨིན་སི་ཊ་གྷ་རམ་མི་ཀ་ངས་ཀའོ་ཨ་མ་ཞིག་སྒྲོལ་མ་ཉི་ཤུ་རྩ་བཞི། ཅི་ལོའི་གཟུགས་པོ། ཨི་སྒྲོལ་མ་ཟེར་ར་ཙོགས་ལ། གུ་རུ་རིན་པོ་ཆེ་ཚིག་བདུན་གསོལ་འདེབས་ཟེར་ར་ཙོགས་ལ། དེ་ནས་སྨོན་ལམ་བཞི་སྐོར་ཟེར་ར་ཙོགས་ལ། བཟང་སྤྱོད་ཟེར་ར་ཙོགས་ལ། འོ་དེ་ནས་བསམ་པ་ལྷུན་གྲུབ་བར་ཆད་ལམ་སེལ་ཟེར་ར་ཙོགས་དེ་ཚང་མ་དང་མེ་མོ་ར་ཤོག་ཟེར་ནོག་པ། རི་ཀོན་ཏུ་སུན་སི་ལེན་འདུག་ཅི་ཟེར་ཆོས་ཤིག་ནོག་པ་ཡ། སོང་པ་སང་ཡུ་ན་མི་ནང་སྤེ་ཆ་ཕིག་འདུག་མ་དགོས་པ། མེ་མོ་ར་ཤོག་ཟེར་ནོག་དང་སྦྱང་དགོས་ཟེར་ནོག་ཧེ། ཡུ་ང་དང་དུས་རྒྱུན་འགྲོགས་ཤེས་ཕན་ནོག་ཡ་ཇུ། སྒྲོལ་མ་ཉི་ཤུ་རྩ་བཞི། འོ་དེ་ནས་ཡུ་ཉགས་པོ་ཡང་དེ་ཞག་ང་དང་གཞུང་པོ་སྔགས་བསགས་ཤིག་མེད་ད། དེ་བོ་བཏང་ཅེས་མན། དེ་ནས་ཉགས་གཞན་མེད་གི་དེ་བོ་བཏང་ཅེས་ཚིག་ཁ་གྲངས་སེལ་ཅེས་སོགས་ཤིག་ཡ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ་དུ་ཏཱ་རེ། འཇིགས་པ་སེལ་མ་ཏུ་རེ་སྡོམ་ཀུན་སྦྱིན་པའི་སྒྲོལ་མ་སོགས་ཡི་གེ་ཀུན་ལ་འདུད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་སྤྱན་ནི་དགའ་ཞིང་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བར་བརྒྱ་ནི་བརྩེགས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་གསེར་སྔོ་ཆུ་ནི་སྐྱེས་ཀྱི་པདྨའི་ལྗགས་ནི་རྣམ་པར་འགེངས། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བར་བཞུགས། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུ་ཏཱ་ར་ཧཱུྃ་ཡི་གེ་འདི་དག་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་གཏུམ་པོ་ཞལ་གྱིས་མནན་ཏེ་ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ་རླུང་ལྷ་སྣ་ཚོགས་དབང་སོགས་འཇོམས། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཤིན་ཏུ་ནི་སྡོམ། ཕྱག་འཚལ་སྒྲ་གཅན་གཟའ་དང་བེ་ཅོན་ཕ་རོལ་ཁྲོ་རྒོད་རབ་ཏུ་འཇོམས། སྐྱེ་དགུ་མི་རྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུག་པ་བཞིན་དུ་འབབ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོའི་སྟོབས་ཀྱིས་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་ཚེ་དགྲ་བོ་ཐམས་ཅད་མ་ལུས་སོམས། ཕྱག་འཚལ་དཀོན་མཆོག་གསུམ་མཚུངས་ས་གཞི་སོགས་མེ་ཏོག་དཀར་རྣམ་པར་རྒྱས། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི་རང་གི་འོད་ཀྱི་ཚོགས་རྣམས་བཀྲམ། ཕྱག་འཚལ་རབ་ཏུ་དགའ་བ་བཞད་པའི་དབུ་རྒྱན་ནོར་གྱི་ཕྲེང་བས་སྤྲས། བཞད་པ་རབ་བཞད་ཏུ་ཏཱ་ར་ཡིས་ཀླུ་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་མ་ཉིད། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུས་དབུ་རྒྱན་བརྒྱན་པ་ཐམས་ཅད་ཤིན་ཏུ་འབར། སྲེག་པའི་ཁྲོད་ན་འོད་དཔག་མེད་ལས་རྟག་པར་ཤིན་ཏུ་རབ་མཛེས། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར་འབར་བའི་ཕྲེང་བའི་དབུས་ན་ནི། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱི་དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་ཚེ་ཡི་གེ་ཧཱུྃ་གིས་རིམ་པ་ལྷུན་པོ་རྣམས་ནི་འགེམས། ཕྱག་འཚལ་བདེ་མ་དགྱེས་མ་ཞི་མ་མྱ་ངན་འདའ་ཞིང་སྤྱོད་ཡུལ་ཉིད། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་ར་དགའ་བའི་དགྲ་ཡི་ལུས་ནི་རབ་ རབ་ཏུ་འགེངས། ཡི་གེ་བཅུ་པའི་ངག་ནི་བཀོད་པའི་རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཐོ་རེའི་ཞབས་ནི་བརྡབས་པས་ཧཱུྃ་གི་རྣམ་པའི་ས་བོན་ཉིད། རི་རབ་མནྡ་ར་དང་བེ་ཅོན་འཇིག་རྟེན་གསུམ་རྣམས་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་བསྣམས། ཏཱ་ར་ཉིད་ཞུ་བོད་ཀྱི་ཡི་གེ་དུག་རྣམས་མ་ལུས་པ་ནི། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མིའམ་ཅི་ཡི་སྡེ། ཀུན་ནས་གོ་ཆ་དགའ་བ་གཅིག་གི་གཟུགས་དང་མི་ལ་སྙན་པ་སེམས། ཕྱག་འཚལ་ཉི་མ་ཟླ་བར་རྒྱས་པའི་ཞལ་གཉིས་པོ་ལ་ཧོ་ར་སེམས། ཧ་ར་ཉིད་ཞུ་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པའི་རིམས་ནད། ཕྱག་འཚལ་དེ་ཉིད་བསོད་ནམས་གུས་པས་ཞི་བའི་མདོག་དང་ཡང་དག་ལྡན། འདྲེན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཐོ་རེ་རབ་འབྱོར། རྩ་བའི་སྔགས་ཀྱིས་བསྟོད་པ་འདི། ཕྱག་འཚལ་བ་ནི་20་རྩ་བཞི། ད་དེ་ན་འཇུག་པའི་ཀ་སྒྲོལ་མ་དཀར་མོ། Praise of White Tara། སྒྲོལ་མ་དཀར་མོའི་གཟུགས་པོ་སིལ་ཅན་ཧེ་གསོལ་འདེབས་པོ། Page number་57་Instagram་གི་བཏང་མཁན་པོ། དེ་ནི་ཕྱོགས་དེ་བས་ནི་ཀོ་དག་ས་སྒྲོལ་མ་24་འཇུག་པོ་ཅག་པའི་ཀྱི་ཧེ། དེའུ་ཅིག་ཕན་ཡང་ས། སྒྲོལ་མ་དཀར་མོ། White Tara། ཨོཾ། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། ཐོ་རེ་སྣང་བ་རྣམས་ལས་སྒྲོལ། སྒྲོལ་མ་ལ་ཡང་ཕྱག་འཚལ་བསྟོད། པདྨ་དཀར་པོའི་དབུས་གནས་པའི། ཟླ་བའི་གཟུགས་ཀྱི་གདན་སྟེངས་སུ། རྡོ་རྗེ་སྐྱིལ་ཀྲུང་ཅན་མཛེས་མའི། མཆོག་སྦྱིན་མ་ལ་ཕྱག་འཚལ་བསྟོད། སྟོན་ཀའི་ཟླ་བའི་མདོག་འདྲ་ཞིང་། ཟླ་བ་ལ་ནི་རྒྱབ་བརྟེན་མ། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། དཔའ་རྣམས་ལ་ཕྱག་འཚལ་བསྟོད། 16་ལོ་ལོན་ལུས་དང་ལྡན། རྫོགས་སངས་རྒྱས་ཀུན་དེ་ཡི་སྲས། བདུད་རྩི་ཀུན་ནས་འཆང་བའི་ཡུམ། འཕགས་མ་སྒྲོལ་མ་ལ་ཕྱག་འཚལ། འཁོར་ལོ་དཀར་མོ་འོད་ཟེར་དཀར། རྩིབས་བརྒྱད་ལ་ནི་ཡི་གེ་བརྒྱད། ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ལ་ཕྱག་འཚལ་ལོ། ཞིང་ཁམས་ཐམས་ཅད་ཡོངས་སུ་དག་པ་ལ། རིན་ཆེན་མེ་ཏོག་མང་པོ་ཆར་དུ་དྲངས། དུས་གསུམ་སངས་རྒྱས་ཐམས་ཅད་བསྐྱེད་པའི་ཡུམ། ཡུམ་གྱུར་སྒྲོལ་མ་ཁྱོད་ལ་ཕྱག་འཚལ་ལོ། འཕགས་མ་སྒྲོལ་མ་སྒྲོལ་མཛད་ཡུམ། ཡིད་བཞིན་འཁོར་ལོ་མཚན་དཔེའི་མ། ལྷ་མོ་ཁྱོད་ལ་གསོལ་བ་ནི། བདག་གི་ཚེ་ཡི་བར་ཆད་དང་། ནད་དང་སྡུག་བསྔལ་ཐམས་ཅད་ལས། ནུས་ལྡན་ཁྱོད་ཀྱིས་བསྐྱབ་ཏུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་ཀུན། མ་ལུས་བདག་ལ་གནང་བར་མཛོད། འཕགས་མ་ཁྱོད་ལ་དད་བྱེད་པ། དེ་ལ་རྟག་ཏུ་བུ་བཞིན་དགོངས། བདག་ཀྱང་ཁྱོད་ལ་གསོལ་འདེབས་ཀྱིས། ཐུགས་རྗེའི་ལྕགས་ཀྱུས་གཟུང་དུ་གསོལ། བླ་མེད་ཀུན་ཏུ་བདག་འདྲའི་ཏོག། སྐྱེ་འཆི་འདུལ་བའི་ཕྱག་འཚལ་ཅིང་། སོ་སོ་རིན་ཆེན་རྒྱན་གྱིས་སྤྲས། མཛེས་པའི་མཐར་ཕྱིན་མི་གཡོ་ཅན། པདྨ་ཟླ་བའི་གདན་དབུས་སུ། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་བཞུགས། ཞལ་གཅིག་ཕྱག་གཉིས་བརྩོན་པ་ཅན། དུས་གསུམ་སངས་རྒྱས་བསྐྱེད་པའི་ཡུམ། ལྷ་མོ་ཁྱོད་ལ་རྟག་ཏུ་འདུད། ཁྱོད་ལ་དཔག་བསམ་འདོད་པའི་ནང་། བདག་ཅག་བྱང་ཆུབ་སྒྲུབ་པ་ལ། དེང་འདིར་ནས་བཟུང་བྱང་ཆུབ་བར། མི་མཐུན་ཕྱོགས་རྣམས་ཞི་གྱུར་ཅིང་། མཐུ་ཆེན་ཕུན་སུམ་ཚོགས་པར་ཤོག། ལྷ་མོ་ལགས་ཀྱིས་ཡང་དག་ལྡན་པའི་བློ་ལྡན་གང་གིས་རབ་བསྟེན་ཞིང་། སྲོད་དང་ཐོ་རངས་ལངས་པར་བྱས་ནས། དྲན་པས་མི་འཇིགས་ཐམས་ཅད་རབ། སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་འཇོམས་པ་ཉིད། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར་བར་འགྱུར། དེ་ལས་ཆེ་བ་ཉིད་ནི་ཐོབ་ཅིང་། སངས་རྒྱས་གོ་འཕང་མཐར་ཐུག་སྟེར། དེ་ཡི་དུག་ནི་དྲག་པོ་ཆེན་པོ། དེ་ནི་སྤང་ཞེས་ཡང་གྲགས། སྲིད་པ་དང་ནི་སྟོང་པ་ཉིད་ཀྱང་། དྲན་པས་རབ་ཏུ་སེལ་བ་ཉིད། གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤོང་། སེམས་ཅན་གཞན་པ་རྣམས་ལ་ཡང་ངོ་། ངན་སོང་དོན་དུ་མངོན་པར་སྤྱོད། བུ་འདོད་པས་ནི་བུ་དོན་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ཉིད། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ། བགེགས་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ཏེ། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ ཡང་། ལྷ་དང་མི་ཡི་བདེ་བའི་མཆོག་ཏུ་ནི། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་ལ་སོགས། དུས་མིན་འཆི་བར་གྱུར་པ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ་དང་། འཇིགས་པ་བརྒྱད་སོགས་ཉེ་བར་འཚེ་བ་རྣམས། མྱུར་དུ་ཞི་ཞིང་མེད་པར་མཛད་དུ་གསོལ། འཇིག་རྟེན་འཇིག་ལས་ནི་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་རྣམས། འཕེལ་ཞིང་རྒྱས་པའི་དོན་རྣམས་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། སྒྲུབ་ལ་བརྩོན་ཞིང་དམ་ཆོས་འཕེལ་བ་དང་། རྟག་ཏུ་སྒྱུ་འཕྲུལ་ཞལ་མཆོག་མཐོང་བ་དང་། དོན་གཉིས་དོན་རྟོགས་བྱང་སེམས་རིན་པོ་ཆེ། ཡར་ངོའི་ཟླ་ལྟར་འཕེལ་ཞིང་རྒྱས་པར་མཛོད། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། བདག་གི་ཚེ་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། སྔོ་ལྗང་ཞལ་གཅིག་ཕྱག་གཉིས་མྱུར་ཞིང་མ། ཡུམ་གྱུར་ཨུཏྤལ་བསྣམས་མའི་བཀྲ་ཤིས་ཤོག། རྒྱལ་ཡུམ་སྒྲོལ་མ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབང་པོ་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྐུ་ཡི་སྐྱོན་སྤངས་མཚན་དང་དཔེ་བྱད་དང་། གསུང་གི་སྐྱོན་སྤངས་མཁའ་ལ་བིང་གི་དབྱངས། ཐུགས་ཀྱི་སྐྱོན་སྤངས་ཤེས་བྱ་མཐའ་དང་བཅས། བཀྲ་ཤིས་དཔལ་འབར་མ་ཡི་བཀྲ་ཤིས་ཤོག། སེང་གེ་གླང་ཆེན་མི་རོ་ཆོམ་རྐུན་དང་། ལྕགས་སྒྲོག་རྒྱ་མཚོ་ཤ་ཟའི་འཇིགས་པ་རྣམས། ཞི་མཛད་ཟླ་བའི་འོད་ལྟར་གསལ་བའི་སྐུ། རྗེ་བཙུན་སྒྲོལ་མ་ཡུམ་གྱི་བཀྲ་ཤིས་ཤོག། ཡ་ད་དེ་སྒྲོལ་མ་ཉི་ཤུ་རྩ་གཅིག་སོང་། སྒྲོལ་མ་ཉི་ཤུ་རྩ་གཅིག་ནི་མཉམ་པོ་མཉམ་པོ་ཨའོ་སོང་ཅི་ལོ། སྒྲོལ་མ་དཀར་མོ། དེ་ནས་སྒྲོལ་མའི་ཕན་ཐོགས་དེ་ཚང་མ་སོང་ཡ་ལེ། ད་དེ་ནས་མཉམ་པོ་ཟུག་ཆུན་ལེ། ད་ས་ད་ཊའིམ་ཅིག་ཉུང་འདུག་ཡ། དེ་ནས་ངོ་མཚར་སངས་རྒྱས་ཟེར་ལེ་ཁྲིམས་ར་ལེ། ངོ་མཚར་སངས་རྒྱས་གྲོངས་མཁན་ཚང་མའི་ཕི་ཡ། ངོ་མཚར་སངས་རྒྱས་ཚང་མ་ཤེས་ས་ནོག། ཡིན་ནའང་དེ་ཅག་ངའི་ཨིན་སི་ཊ་གྷ་རམ་མི་ཀ་དང་མཁན་པའི་ཀ་209། 209། དེ་ཅིག་ཕི་ཡང་ས་དེ། ངོ་མཚར་སངས་རྒྱས་ཤིག་གང་དང་སི་ལེན། གྲོངས་མཁན་ཚང་མས་དེ་ནས་སེམས་ཉིད་དང་བདེ་བ་ཐོབ་ཅེས་ཕི་ཡ། དག་ས་གྲོངས་སེ་སྐྱིད་ལ་ཡོད་ཀྱག། གྲོངས་སེ་ཁ་ཤིག་བར་དོའི་ནང་གོ་ཡོད་ཀྱག། དེ་ནས་ཁ་ཤིག་ནི་ཡང་གོ་བན་ཅིག་སོང་ཚར་དེ་ནོག། ཅི་ནང་མ་ནང་ལེ་སངས་རྒྱས་སོ་དཔག་མེད་དང་གསོལ་བ་བཏབ་སེ་ནོག་གི་གྲོངས་མཁན་ཚང་མའི་རྣམ་ཤེས་པོ་དེ་ནས་ངེད་རང་ངི་ཇུ་ཇུ་བདེ་བ་ཅན་ནི་ཞིང་ཁམས་རྣམ་ས་ཟ་འཛིན་ཏེ་མ་ནོག། ཡང་ཇུ་ངོ་མཚར་སངས་རྒྱས། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་ཆེན་པོ་ཐུགས་རྗེ་ཆེན་པོ་དང་། ཀུན་ཏུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་གཞན་འདི་ན་ཚིམ་པའི་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཆང་འཐུང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་དྷྲྀ་ཨ་ཝ་བོ་དྷ་ན་ཡེ་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་ཆེན་པོ་ཐུགས་རྗེ་ཆེན་པོ་དང་། ཀུན་ཏུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་གཞན་འདི་ན་ཚིམ་པའི་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཆང་འཐུང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་དྷྲྀ་ཨ་ཝ་བོ་དྷ་ན་ཡེ་ སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡོངས་སུ་སྐྱོབ་པ་ཐུགས་རྗེ་ཆེན་པོ་དང་། ཡོན་ཏན་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔའ་འཁོར་གྱིས་བསྐོར། བདེ་གཤེགས་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ཀྱང་དེ་ན་ཚིམ་པར་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞིང་མཐོང་ཤོག་དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་དྷྲྀ་ཡེ་ཨ་བ་བོ་དྷ་ན་ཡེ་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག་དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག་དགེ་རྩ་ཐམས་ཅད་གཅིག་བསྡུས་ཏེ། བདག་གཞན་རྒྱུད་ལ་སྨིན་གྱུར་ཅིག་སྒྲིབ་གཉིས་དག་ནས་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདིས་ས་བཅུ་ནོན་གྱུར་ཅིག་ནམ་ཞིག་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་གྱུར་ཅིག་སྐྱེས་ནས་པདྨའི་ཁ་བྱེ་སྟེ། ལུས་རྟེན་དེ་ལ་སངས་རྒྱས་ཤོག་བྱང་ཆུབ་ཐོབ་ནས་ཇི་སྲིད་དུ། སྤྲུལ་པས་འགྲོ་བ་འདྲེན་པར་ཤོག་བདེ་བ་ཅན་གྱི་ཞིང་ཁམས་ན། སངས་རྒྱས་འོད་དཔག་མེད་པ་བཞུགས། སྨོན་ལམ་བཏབ་པའི་འཁྲུངས་ས་ཡིན། ཞིང་མཆོག་དེ་རུ་སྐྱེ་བར་ཤོག་ཡ་དེ་ནས་དེའི་སྟེང་ནས་གཟུགས་པོ་ལས་བསྔོ་བ་དང་བཅས། Dedication of Merit། དགེ་བ་ཅི་བསགས་སེ་ཡོད་ནའང་དེ་ནས་དེ་ང་དང་ཡང་ཆེད་དུ་ཅན་འོ་ཟ་ཡ་ཆ་མ་བཅུག་ག་ཧ་ལས། ཧྲོ་ཞིག་ཡོངས་བཏང་ན་ཆོས་ཆོས་སི་སྟེང་ནས་ཧྲོ་ཞིག་ཡོངས་བཏང་ན་དེ་ནས་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེང་ཁྱོད། ཁོང་ཁྲོ་ཅན་གྱིས་འཇོམས་པར་བྱེད་ཟེར་ག་ནང་བཞིན་ལ་སྤྱོད་འཇུག་ཡིན་ན་ཁོ་ཞི་བ་ལྷས་མོལ་ག་ནང་བཞིན་ལ་དེ་ནས་ཧྲོ་ཞིག་ཡོངས་བཏང་ན་ཁོ་དགེ་བ་བསྔོ་མ་བསྔོ། དགེ་བའོ། དེ་ནི་མེད་མཁན་ཆ་ནོག་པ་ཡ་ལེ། སོང་པ་སང་ཁང་པའི་སྐར་ཁུང་པོ་སྤེས་ཏེ་བོར་མཁན་ཙོགས་ཤིག་ནོག་ལེ། ཁང་པའི་སྐར་ཁུང་སྤེས་ཏེ་དེ་ནི་ཆུ་དེ་ཆུ་ཟུར་ལ་སོང་སྟེ་པིག་ནིག་ཅོ་ཆ་མཁན་ཙོགས་ཤིག་ནོག་ལེ། དེ་ནི་པིག་ནིག་ཅོ་དཀྱིལ་ལ་ཆུ་དེ་ཆུ་ཟུར་ལ་གླུ་དང་རྩེས་དང་དེ་དཀྱིལ་ལ་དེ་ནི་ཁང་པའི་སྐར་ཁུང་སྤེས་ཏེ་ཡོད་པ་སང་སྒོ་སྤེས་ཏེ་ཡོད་པ་སང་རྐུན་མ་ཀུན་ཉེ་རང་ཀུན་ནི་ཨ་ཀ་ཆུ་དེ་ཆུ་ཟུར་བཏང་ཅེ་ནོག་ཁོང་ཀུན་ནི་ཨི་ཀ་ཨ་ལི་ཡ་ཏོ་བ་བཏང་ཅེ་ནོག་ཁང་པ་ཡོང་སེ་མ་ན་ཁོང་ཀུན་ནི་ཁང་པའི་ནང་སྒོ་ཡོང་སེ་ཨ་ལི་བ། དེ་ཁྱེར་ཆ་ནོག་པ་ལེ། དེ་ན་ནང་བཞིན་ལ་དགེ་བ་བོ་བསྔོ་སེ་མེད་ན་སྐར་ཁུང་སང་སྤེས་སེ་བོར་མཁན་ཙོགས་ཤིག་ནོག་ལེ། ཧ་གོ། སྐར་ཁུང་སྤེས་སེ་སྒོ་སྤེས་སེ་ཕི་ལོག་ཆ་མཁན་ཙོགས་ཤིག་ནོག་དགེ་བ་བསྔོས་བཏང་ན་དེ་ནི་དེ་ཟ་ཡ་ཆ་མ་ནོག་ལེ། དེ་ཕི་དགེ་བ་བསྔོ་དགོས་ཤེས་མ་ཁག་ཆེན་མོ་ནོག་ཨེ། ཧོ། དགེ་བ་བསྔོ་ཅེས་པོ་ཨིན་སི་ཊ་གྷ་རམ་མི་ཀ་ངས་ཨབ་ལོཌ་ཅོས་སེ་དེ་399། ཧེ། དེ་བོ་གཅིག་ཕི་ཡང་ཟ་ཌེ་ཌི་ཀེ་ཤན་དགེ་བ་བསྔོ་ཅེས་399། 399། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ནས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། ཡ་ཇུ་ཐུགས་རྗེ་ཆེ། ཚང་མ་ལ་དེ་ནས་ད་ང་དང་ཡང་ཚིག་མེ་ཌི་ཊེ་ཤན་ཚིག་བཅོན། དེ་ནས་འདི་ཞག་ཁ་ཧྲིང་སེ་ལེ། ཨ་ཧ་ཧ། ཨུ་ཧུ་ཧུ། ཨོ་ཁམས་སངས་ཆ་ཆེན། སྐད་པ་དཀོན་མཆོག་ངའི་མིག་པོ་ཙམ་ཆུ་ནི་ནོ་ཧ་ལེ། པར་པར་གོ་ཙ་ནི་མིག་པོ་ར་སྟོར་ཆ་ལུག་པ་ལེ། མིག་པོ་མང་ས་ཆུན་ཅིག་མ་ན། ཆུན་ནི་ནང་ཕའི་ད་འདུག་ལེ་ཡང་། ཐལ་པ་དེ་ཙམ་ཆ་མི་རུག་དེ་ནས་ཉི་མའི་འོད་ཟེར་ཉི་མ་མང་པོ་ཡོད་ཙ་ནི་དེ་ནས་ཧ་ལེ། དེ་བཞིན་ནགས་མཐོང་མི་རག་ཁོ་ཅིག་རྒྱུ་མཚན་ཡོད་འགྲོ་པ་ལེ་མིག་ཙི་ལི་ཤེས་པོ། ཡ་ལེ། པར་པར་ང་ར་ཚིག་ཧང་སང་རག་ལེ། ནང་ཤེས་ན་ལྟ་ཟེར་ནས་དག་ས་ཡི་བི་ཌི་ཡོ་ངེད་ཀྱི་མདུན་ལ་བོར་བ་སང་ང་མཐོང་དེ་ནོག་པ་ཡ་ལེ། མེ་ལོང་ལ་ལྟ་ཟེར་ནས་མ་ནི་ཡིན་ས་མིག་ཆུན་གྱི་འདུག་ཀ་ཟུག་བ་མཐོང་བ་དེ་ཧེ་ཚ་མ་རག་ལེ། མཐོང་ནི་མཐོང་འདུག་ཡ་ལེ། དཀོན་མཆོག་རྒོད་ཟེར་ནས་མཐོང་འདུག་མ་རྒོད་ཟེར་ནས་མཐོང་འདུག་ལེ། མཐོང་ནི་མཐོང་འདུག་ཡིན་ནའང་ཧ་ལེ་ཁ་ཤས་ཡང་མ་ནི་མིག་ཁྲིག་ཁྲག་འདུག་པ་ལེ། ཆེན་མོར་ཡོང་འདུག་མ་ལ་འུག་པ་ཙོགས་རིག་དེ་དགོས་ན་མ་ནི་ཁྲིག་ཁྲག་མཐོང་བ་ཀྱག་ལེ། ཅི་དེ་ཅིན་HD་HD་མཐོང་བ་ཀྱག་ལེ། 1080p་4K་HD་མཐོང་བ་ཀྱག་ལེ། ང་ཅག་དེ་ནི་720p་ཙོགས་ཤིག་ཧ་ལེ། ཨི་ཟུག་ནོག་པ། ང་ཅག་དེ་ཝའིཌ་ཨེང་གལ་ལེ། པུ་ར་ཁྲ་མོ་མཐོང་ཅེས་སུ་པུ་ར་ཡོང་ཅེས་མ་ན་ཏི་ཙོགས་ལ། མིག་ཙི་ལི་འཕྲོད་པ། ཡ་ཇུ་ད་ཅི་ནང་མིག་ཙི་ལི་ཡིན་འགྲོ་མིག་ཙི་ལི་མེད་འགྲོ། དེ་ནས་ཙི་ལི་ཙི་ལི་མེད་ཚང་མས་མེ་ཌི་ཊེ་ཤན་མཉམ་པོ་ཅོ་ཅེས་ཟེར་ནོག་དེ་ནས་དེ་ཞག་ནས་ཨི་ཟུག་ཅི་ལོ་ཨིན་སི་ཊ་ནང་མང་པོ་ཞིག་དེ་ཀ་ཨི་ཟུག་རི་ཀུ་ཨེ་སི་ཊི་སླེབས་པ་ལེ། རྒྱ་གར་པ་ཁ་ཤས་ཀྱི་རི་ཀུ་ཨེ་སི་ཊི་སླེབས། དེ་ནས་ཨང་རེས་པ་ཁ་ཤས་ཀྱི་རི་ཀུ་ཨེ་སི་ཊི་སླེབས། དེ་ནས་དེ་ཁོང་ངོ་ན་ཡང་ཨི་ཀ་འཕྲོད་པ་ཀུན་མཉམ་པོ་སྟ་ཐིག་འདུག་དེ་ནས་ཁོང་ངོ་ན་ལྟོས་ཟེར་རག་པ་ཇུ་ཇུ་ཡང་ཨི་ཀ་ནས་ཅི་དེ་ཅིན་ཨིང་ལིཤ་ནང་ཧིན་དི་ནང་ཁོ་ཙ་པིག་ཙ་པིག་བཤད་ན་ཟེར་རག་པ་ཡ་ལེ། དེ་ནས་ཁྲིད་རག་ཟེར་པ་བོ་ལེ་ག་ཟེར་པ་མ་ན་ལེ། ཨུས་མེ་ཀྱ་ཧེ་ཀུཆ་ནི་མ་ན་བོ་ལེ་མེ་ཀྱ་ཇ་ཏ་ཧེ་ཟེར་པ་ལེ། བོ་ལེ་ག་ཟེར་པ་ཧིན་དི་མེ་བི་བོ་ལེ་ག་ཨིང་ལིཤ་མེ་བི་བོ་ལེ་ག་ཟེར་པ་ཐོ་ར་ཐོ་ར། འོ་སོང་པ་སང་། དེ་ནས་ཙ་པིག་ཙ་པིག་ལ་དྭགས་སྐད་ད་ལ་དྭགས་སྐད་དེ་ན་འདི་ཅག་ཉེ་རང་ངོ་ན་མང་པོ་ཞུས་པིན། ཉེ་རང་ཚང་མ་ད་མཁས་པོ་སོང་ཚར་དེ་ནོག་ཤེས་ས་ནོག་ངའི་ཡིད་དུ་ཙ་པིག་ཙ་པིག་སྐུར་ཡིན་ཡ། ཡིན་ན་འདིར་ཡང་ཙ་པིག་ཙ་པིག་ཕལ་ཆེ་བ་མེ་ཇོ་རི་ཊི་མང་ཆེ་བ་ངས་ཨིང་ལིཤ་ནང་ཧིན་དི་ནང་གོ་བ་ཙིག་གའིཌ་བྱོན་པ་ཧེ། དེ་ནས་ཚང་མས་མཉམ་པོ་བྱོན་ཉན་དེ་ནོག་པ་ཁྲིག་མི་ར། ཡ་ཇུ་དེ་ནས་ཅང་མི་རྒྱག་ཁོ་ལ་མོ་ནོག་འོ་ཚང་མ་ཤེས་ས་ནོག་པ་དེའུ་ཤིང་བུ་ཁྱོང་ཟེར་ཡ། Okay, so I got a few requests from some of my fellow people, Ladakhis, non-Ladakhis, some friends on Instagram, on Facebook, and they were requesting me to speak in English and Hindi. I think I have some our Indian friends as well as some. So the Ladakhis, they know exactly what I'm gonna, you know, how to do the meditation. So I will be speaking most in English and Hindi. So the meditation that we're gonna do is not Vipassana. It is a different meditation. It's what we call a Shamatha. Shamatha means, Shamatha is a Sanskrit word, and in English the direct translation would be calm abiding. Yeah. Calm abiding, calming your mind, you know, abiding, resting your mind, making it calm. Yeah, that's what shamatha is. And the concept is that right now, you know, our minds are quite disturbed. We're always thinking of something. Our mind is always distracted. So it's like a, sorry, it's like a glass of water with some dust particles, and you're always shaking, you know. You're thinking yesterday, today, tomorrow, him, her, it, you know, mine, yours, ours, coronavirus, Ebola, I don't know, swine flu, you know. So the mind is always everywhere, our minds. So we're trying to bring some stillness to the mind, stillness, some calm. We're trying to bring some calmness. We're trying to bring some stillness, some tranquility to the mind, so that, you know, the dust settles. The dust that is, you know, clouding the mind settles down. Our thoughts become clearer, and mind becomes calmer. Yeah. So this meditation is really good for that. So what to do is very simple. You just get something like this, a bindu, yeah, round, something round, maybe like a pea, not the pea, like the vegetable pea, something round, so that you can focus your mind on. Yeah, and this is the fundamental one. There are other techniques, but I will not be at liberty to share in the public right now. So this I can share. Get a small bindu like this, put it in front of you, and the distance should be roughly, you know, we say that the distance should be roughly the length of a yolk, yeah, but approximately 2 feet. And then you sit cross-legged. ཡ་ཇུ་དེ་ནི་ཚང་མ་བཞུགས། བདེ་མོ་བཞུགས་ཏེ་རྐང་པ་ཉན་ན་ནི་རྡོ་རྗེ་སྐྱིལ་ཀྲུང་ཧ་ལེ། ཉན་ན་ནི་རྐང་པ་དེ་ནི་རྡོ་རྗེ་སྐྱིལ་ཀྲུང་བཞུགས། ཨོ་ཡ་རྐང་པ་གོ་མ་ཡུན་མ་བོར། In Buddhism, what we do is like, we always put the right on top of the left. The right always dominates the left. So it's a bit different from the Hindu sitting posture of Vajrasana. Yeah. So the right is on top of the left, and the right hand on top of the left in your lap. Back straight as an arrow. Head slightly tilted forward. Yeah, head slightly tilted forward. Eyes gazing, half shut, not fully shut, half shut. Eyes gazing at the bindu. Tip of your tongue touching the palate behind your upper teeth. Yeah, lungs open. So these basic postures, there are seven points, and it's called the seven point sitting posture of Vairocana, རྣམ་སྣང་ཆོས་བདུན། So you sit like this. ཡ་ད་ཚང་མ་ཤེས་ས་ནོག། སྐེད་པ་ཁ་དྲང་བོར། མཇིང་པ་ཙ་པིག་བཀུག། མདུན་པའི་ཀ་རྡེའུ་ཤིང་པོ་བོར། ཕུཊ་གཉིས་ཙོགས་ཤིག་དམ་ཐག་རིང་ཡ། འོ་ཡ་དེ་ནས་མིག་པོ་དེ་ཀ་ལྟ་ཆ་ཟེར་ནོག་ཡ། So we just have to gaze at the small bindu which we have placed in front of us, and every time that our mind becomes distracted, our mind goes away, we bring it back. We have to rest our mind through our gaze onto the bindu placed in front of us. That is the concept. And body has to be absolutely still. We'll do it for 10 minutes. हम सब 10 मिनट के लिए करेंगे। तो शरीर को वज्रासन में रखना है और सामने एक बिंदु रखना है छोटा सा, और आपकी जो दृष्टि जो है उसको केवल उस बिंदु के ऊपर रखना है। ध्यान को बिंदु के ऊपर केंद्रित करना है अपने दृष्टि के जरिए। और आपके हाथ जो है, दायां हाथ बाएं के ऊपर, दायां पैर जो है वो बाएं के ऊपर, पीठ बिल्कुल सीधा, आपका सर जो है वो थोड़ा सा झुका हुआ, थोड़ा सा मुड़ा हुआ आगे की तरफ, आंखें जो है वो आधी बंद, पूरी नहीं, आधी बंद, और सांस लीजिए, मुंह को थोड़ा सा खुला रखना है, नाक और मुंह दोनों से सांस लेना है। We have to breathe through both our nostrils as well as our mouth. दृष्टि को केवल आगे रखे हुए बिंदु के ऊपर केंद्रित करना है और अपना जो ध्यान जो है, मन जो है, उसको दृष्टि के जरिए बिंदु के ऊपर रखना है। किसी के भी बारे में भी सोचना नहीं है, ना किसी आदमी के बारे में सोचना है, ना कल के बारे में, ना किसी चीज़ के बारे में, ना काम के बारे में, ना रिश्तेदार के बारे में, किसी के भी बारे में नहीं सोचना है। मन को बिंदु के ऊपर दृष्टि के जरिए केंद्रित करना है बस। Place your mind, sit your mind through your gaze onto the small bindu that you've placed in front of you. Focus on that. It won't take more than a few seconds for your mind to start wandering. Bring it back. Realize it. Use your mindfulness. Be mindful that the mind is going away. Don't get lost in thoughts. Bring your mind back through your gaze. Place it on the bindu. མིག་པོ་མ་བཙུམ་མ་འདུག་ཅེས། आंखें को बिल्कुल बंद नहीं करना है, आंखें को खुला ही रखना है, शरीर को बिल्कुल नहीं हिलाना है। सांसें जो है नाक और मुंह दोनों के जरिए लेना है। ཁ་སྣ་སྣ་ཁུང་གཉིས་ཀ་ནས་མིག་དབུགས་ནེན་ན་མཛད། མིག་པོ་ཕེ་ཅིག་བཙུམ་མ་མཛད། པུ་ར་ཕེ་མ་མཛད། པུ་ར་བཙུམ་མ་མ་མཛད། ཕེ་ཅིག། དེ་ནས་སེམས་པ་བདེ་བ་ཆ་ཟ་ནས་ལོགས་སུ་ཁྱོང་། མདུན་པའི་ཀ་བོར་ཏེ་ཡོད་ཀ་ནས་རྡེའུ་ཤིང་པའི་ཀ་བོར། Just relax. ཁམས་སངས་བཅོས་ཏེ་བཞུགས་ས་མཛད། won't take more than a few seconds for your mind to start thinking, start wandering. Bring it back and place it with your willpower, with your mindfulness, onto the bindu that is placed in front of you. मन को इधर उधर जाने में केवल कुछ सेकंड ही लगते हैं। ध्यान लगा के मन को वापस लाइए। सोच और विचार में डूबे ना रहें। वापस लाइए और दृष्टि के जरिए अपने ऊपर जो बिंदु रखा है, उसी के ऊपर केंद्रित कर दीजिए। सीखने में आसान, लेकिन करने में मुश्किल। གཟུགས་པོ་གཅིག་འགུལ་ལ་མ་ཟད་དེ། ཨི་དུས་པེ་ཀ་སྒོམ་རྒྱབ་ཅེས་ཆོས་སིལ་ཅེས་དཀྲོག་ཅེས་ཕན་ནོག་ལེ། མ་ཕན་ནོག་ལེ། དུས་ཀྱི་ནང་ཕན་ཐོགས་ཕན་ནོག་ཨི་དུས་པེ་ཀ་མ་ཕན་ནོག་ལེ། དག་ས་མ་བྱུང་ན་ནམ་བྱུང་། དག་ས་མ་བྱུང་ན་ནམ་བྱུང་། སེམས་པ་ཡོང་བ་ཆ་ཅང་དགོས་ར་མ་ནོག་ཧེ། ཉེ་རང་ཀུན་ཁ་ཤས་གཞོན་ནུ་ཡོད་འགྲོ། ཁ་ཤས་ཁྱིམ་མི་ཡོད་འགྲོ། སུ་ཡིན་ན་ཙོགས་སེ་ནོག་སེམས་ཟེར་མཁན་པོ་ཆེ་ཆུང་མེད་ཀྱག་ལེ། གཟུགས་པོ་ཟེར་མཁན་པོ་ཆེན་མོ་ཆུང་། སེམས་ཟེར་མཁན་པོ་ཁོ་ཆེ་ཆུང་ཅང་མེད་ཀྱག་བསམ་པ་བཏང་ན་ཡོད་མཁན་ཅིག་བཙལ་ན་མེད་མཁན་ཅིག་མ་ཡ་མཚན་ཅིག་ཡིན་ནོག་པ་ལེ། རླུང་པོ་ཙོགས་ཤིག་སེམས་པ་འཁྲུགས་པ་སང་། དེ་ནི་ང་དང་གཟུགས་པོ་སེམས་མི་ཚེ་ཅང་སྐྱིད་པོ་མེད་མཁན་སོང་སྟེ་ནོག་ལེ། སེམས་པ་འཁྲུགས་མ་བཅུག་ན་དེ་ནི་མ་སྐྱིད་པོ་ཡོང་ནོག་ལེ། ང་དང་པོ་རོབ་ལེམ་མང་པོ་ཞིག་ཡིན་ན་སེམས་པ་བེ་ཇ་སྟེ་སོང་སྟེ་ནོག་ལེ། སེམས་པ་བོ་ཉ་ར་བཅོ་གྱུར་ན་སངས་རྒྱས་སི་ཅི་མོལ་ཏེ་འདུག་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ་མོལ་ཏེ་མི་ར། སེམས་པ་འདུལ་ཅེས་པོ་ཅི་བཅོ་དགོས་ས་ནོག་སྒོམ་རྒྱག་དགོས་ས་ནོག་པ་ལེ། ཚུལ་ཁྲིམས་སྲུང་དགོས་ས་ནོག་ལེ། དེ་སེམས་པ་འདུལ་ཅེས་སི་ཕི་ཡ་བསམ་གཏན་ན་ཤེས་རབ་སྒོམ་དགོས་ས་ནོག་ལེ། Every day. Don't just meditate because you receive some bad news, because you're depressed. Make it a habit. This is like an exercise. If you do it every day, then things will affect you less than it used to be before. Don't use it like a medicine. Meditation is not a medicine. It's an exercise to get used to, to get used to being calm. Habituate yourself to calmness, to tranquility, to peace, to serenity. སྒོམ་ཟེར་མཁན་པོ་མེད་ཀ་མེད་ཅིག་སེམས་པ་སྐྱོ་ཟ་ནེ། སེམས་པ་ན་ཚ་ཟ་ནེ། སྒོམ་རྒྱབ་ཅེས་མ་ནོག་ལེ། སྒོམ་ཟེར་མཁན་པོ་ཞག་སྟོང་རྒྱབ་དགོས་ས་ནོག་གན་ཊ་ཕེད་གན་ཊ་གཅིག་ཙོགས་ཤིག་མི་ནིཊ་5 10 15ཙོགས་ཤིག་ཉུང་ཉུང་ཉུང་བཅོས་ཏེ། དེ་ནས་སྦྱང་ནོག་པ། ཡུལ་སྨན་ཙོགས་ཤིག་མ་ནོག་མགོ་ཚག་ཡོང་ཟ་ནེ་ཅི་པ་ར་སི་ཊ་མོལ་ཟ་མཁན་ཙོགས་ཤིག་མ་ནོག་ཡུལ་གཟུགས་པོ་སྣུམ་སྐུ་མཁན་ཙོགས་ཤིག་ནོག་ལེ། གཟུགས་པོ་སྣུམ་རྒྱལ་ལ་བཅོས་སེ་སྐུས་བཏང་ན་དེ་ནི་གྲང་མོ་ཡོང་མ་ནོག་དེ་ནི་ཆུ་གཟུགས་པོའི་ནང་ཁོ་ཐིམ་ས་མ་ནོག་གྲང་མོ་དེ་ཙམ་ཆ་མ་ཆུ་ཁོ་རང་ཤ་དེ་ཆ་ནོག་ལེ། ཞག་སྟོང་མེ་ཌི་ཊེ་ཤན་བཅོས་ན་སེམས་པ་བོ་དེ་ནི་སྦྱངས་པ་སང་། སྟིང་མ་དེ་ནི་སེམས་པ་ཞིག་ཚེར་ཁ་བེར་ཁ་མང་པོ་ཡོང་མ་ནོག་སེམས་པ་སྦྱངས་སེ་ནོག་པ་ལེ། སེ་བག་སིལ་མཁན་ཙོགས་ཡིན་ནོག། This is mind training. We are training our mind to remain within our control through our gaze onto the bindu placed in front of us. We are commanding the mind to obey us. Usually the mind is the one that enslaves us. Today we are reversing the roles. We are the masters and our minds are the slaves. Don't move at all. Keep your eyes half shut. Try not to blink. It will be difficult initially, but you'll get used to it. Just gaze at the bindu in front of us. And that's 10 minutes. 10 minute. Minute་10. So, if you feel discomfort in your eyes, rub your palms and then make it hot, not too hot. You don't want to burn your eyelashes. ལག་པ་ཅིག་ཕུ་ར་ཟ་གི་འདུག་ཅེས་ན་མ་ལི་ཅོ་ཟ། དེ་ནི་མིག་ག་ཙམ་ཅིག་ཁམ་སོང་ཅེས་ཅེས། ཨ་ཡ། ད་ངས་ད་ན་ཅིག་སྐྱིད་པོ་ཅིག་རག་ལེ། ཁ་ཤས་དགོན་པའི་ནང་ཁོ་ཆོས་སིལ་ཟ་ནི་གཉིད་ཡོང་རག་ཟེར་རུག་པོ་ལེ། དེ་ནི་ཁ་ཤས་མ་ནི་གཉིད་ཡོང་མེད་རག་ཟེར་རུག་པོ་ལེ། ངས་སེམས་ནི་གཉིས་ཀ་རྒྱལ་ལ་ནོག་སམ་མ་རོ། གཉིད་མ་ཡོང་ནི་རྒྱལ་ལ་ནོག་ཁོ་ཆོས་སིལ་ཡན་དེ་ནོག་མ་ནོག། ཨོ་ཨིན་ཊ་རེསི་ཡོང་སེ་ནོག། གཉིད་ཡོང་ན་ནི་གཏོང་རྒྱལ་ལ་ནོག་སམ་མ་རོ། སེམས་པ་ཁམས་སངས་སོང་དེ་ནོག་པ་ལེ། རི་ལེགས་སོང་དེ་ནོག་པ། དགོན་པའི་ནང་ཁོ་ཆོས་ཅོ་ཟ་ནི་ཀ་ཟུག་གཉིད་སྐྱིད་པོ་ཡོང་དེ་མ་ནི་ཡོང་ཅི་མ་ལེ། དེ་ང་པ་ད་ནོག་པ་ལེ། ཆོས་ཅོ་ཟ་མ་གཉིད་སྐྱིད་པོ་ཡོང་ཅི་ལེ། ཨ་ཧ་ཧ། མ་ནི་དེ་ད་མ་ནི་ཁོ་རང་མལ་ས་ཞིག་ཡོད་པིན་ན། ཀམ་བལ་ཞིག་ཡོད་པིན་ན། ཉལ་ཞིག་ཡོད་པིན་ན། ལོང་ད་རས་པ་དགོན་དེ་མ་ནི་རྐང་པ་རྐྱང་སེ་ཨ་ལེ། ཅིག་གཉིད་བཏང་ཆེ་རག་བསམ་ཅིན། ད་ཅིག་སོ་ཁྲུ་སིལ་དང་ཁྲུ་སིལ། དེ་ནས་མལ་སའི་ནང་ཁོ་བཞུགས་ག་ཅིན་ན་དེ་ཙམ་གཉིད་རྒྱལ་ལ་ཡོང་ཅི་མ་འདྲེ། ཆོས་ཅོ་ཟ་ནི་དེ་ཟུག་བྱས་ན་མ་གཉིད་རྒྱལ་ལ་ཡོང་ཅིན། དགོན་པའི་ནང་ཁོ་ཅབ་བཞུགས་ག་ཅིན་རང་བཞིན་ནི་ཅིག་གཉིད་ཡོང་ཅིན། ཡ་ཡང་མི་ནིཊ་10། 10 more minutes. ཡ་ཅོ་ནི། Timer is start. ཡ་ཇུ། ཚང་མ་བཞུགས། Cross-legged or normal leg crossed, yeah. If you have problem in your hips or your knees, སྐེད་པ་པུག་མ་ཟུར་མོ་ཡོད་ན། Sit on a chair. ཀུར་སི་ག་དོ་ན་འགྲིག་ནོག། The main thing is, like, your back should be straight, like an arrow, yeah, totally straight, and the head should be slightly bent forward so that you can gaze, eyes half shut, at the bindu in front of you. འགྲིག་མི་ར། ཚང་མ་མཉམ་པོ་ཅོ་སེ་ཤ་བ་ཤ། Keep your lungs open so that you can breathe freely. Should be like a vulture's chest, how a vulture sits, you know, with his wings wide open, chest wide open. We should sit like a vulture. Eyes totally focused on the bindu in front of us. མིག་པོ་དེ་ན་མདུན་པའི་ཀ་ནས་རྡེའུ་ཤིང་པའི་ཀ་བོར། མིག་པོ་བཙུམ་ཅེས་མ་ནོག་ཧེ། This is not vipassana, this is shamatha. It's a different kind of meditation. For your mind to start wandering somewhere else, bring it back. Through your gaze, command your དམིགས་པ་སྟེས་དབང་སེམས་པ་སྟེས་དབང་ཆ་ཅང་དགོས་ར་མ་ནོག་ལེ། ཅོ་མི་ཉན་ཅི་ཅང་མི་རྒྱག་ཧེ། ཚང་མས་ཅོ་ཉན་ན་ནོག་ཅོ་དགོས་ས་ནོག་ལེ། སྒོམ་རྒྱབ་ཅེས་ང་ད་ནང་པའི་ལས་ཟེར་ནོག་ཧ་གོ་མ་གོ། ནང་པ་ཡིན་ཟེར་ཟེར་སྒོམ་མ་རྒྱབ། ཅང་ཕན་ན་མ་ནོག་ལེ། ཙམ་ཞིག་ཚེར་ཁ་ཡོང་རག་ཙམ་ཞིག་འཇིགས་ས་རག་ཙམ་ཞིག་ནང་ཚེར་རག་ཙམ་ཞིག་སེམས་པ་སྐྱོ་རག་དེ་ཚང་མ་ཀ་ནས་ཡོང་འདུག་ཕི་ལོག་ནས་ན་ནང་ཀུན་ཡོང་འདུག་ཡིན་ན་སེམས་མི་ཤེས་ཏེ་ནོག་པ་ལེ། སེམས་པོ་ཉེ་ར་མ་ཆོས་པ་ནི་ཤེས་ཏེ། སེམས་པོ་མ་ནི་པུད་བཏང་སྤ་སང་། དེ་ནས་ནགས་མི་འདྲ་མི་འདྲ་ཁྱོངས་སེ་ནོག་ལྷད་མེད་མེ་ཌི་ཊེ་ཤན་ཅོ་དགོས་ས་ནོག་ཅོ་མི་ཉན་ཅེས་ཅང་མི་རྒྱག་ཅོ་མི་ཆོག་ཅེས་ཅང་མི་རྒྱག་ཁ་ཤས་ཀྱིས་ཅོ་མ་ཤེས་པ་སང་། Breathe both through your nostrils as well as your mouth. नाक और मुंह दोनों से सांस लेना है। पीठ को बिल्कुल तीर की तरह सीधा रखना है। सर को थोड़ा सा आगे की तरफ झुकाना है। दृष्टि को बिंदु के ऊपर केंद्रित करना है। सोच विचार उनमें डूबना नहीं है, उनके पीछे जाना नहीं है। अगर मन इधर उधर चला जाता है, वापस लाइए। जैसे किसी पालतू कुत्ते को हम वापस लाते हैं, उसको वापस लाइए। फिर उसको रस्सी से बांधिए। हमारा जो ध्यान जो है, ध्यान की रस्सी से उसको बांधिए। Use the rope of your mindfulness to tie, to bind the disobedient animal, which is our mind. Command your mind to sit. We are the master, not the mind. བདག་པོ་མ་ལིག་ང་ཏང་ཡིན་ནོག་སེམས་པ་མ་ནོག་སེམས་སྟེས་དབང་བ་ཆ་ན། ཁྱི་ཐག་པ་ལ་བསྡམས་སེ་བོར་ར་ཙོགས་ལ། དྲན་པ་མཉམ་པོ་ལོགས་སེ་ཁྱོང་། དྲན་པ་མའིནཌ་ཕུལ་ནེས་དེ་མཉམ་པོ་བསྡམས་སེ་ཁྱོང་། བཏགས་སེ་བོར། ཨོ། ཡ་ཇུ། Still 3, 4 minutes. མི་ནིཊ་3་ཞིག་ལུས་འདུག་ཡིན་ནའང་། Live, there's only 2 minutes remaining. དེ་ཕི་ཡ་ཚང་མ་ལ་ལུགས་ཅན་འཇུ་ལེ། དེ་ནས་ཨ་ཡ་ཡ་ཞག་དུང་ཅོ་ཟེར་ཡ་ལེ། Meditation. ཞག་དུང་ཅོ་ཟེར། Meditate every day and ཆོས་སི་ལ་ཟེར། Do your prayers. It's in Bhoti and English, and there's also translation and transliteration. So the ones that I've uploaded on Instagram. སོང་པ་སང་ཞག་དུང་ཆོས་ཅོས། སེམས་པ་སྐྱིད་པོ་ཅོས་སེ་འདུག་ཧེ། བསམ་པ་མང་པོ་བཏང་མ་འདུག་མིག་ཞར་ཞར་ཨི་མོ་བཱའིལ་བོ་ཙོག་ཡིན་མ་འདུག་ཧ་གོ། པར་པར་རེ་ཙོག་ར་འདྲི་ཡང་ནོ། མང་པོ་མ་ཙོག་དེ་ནས་སློབ་ཕྲུག་ཙོགས་ཤིག་ཡིན་ན་ཕ་མ།